བཀའ་དང་བསྟན་འགྱུར་ནི་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཞིག་ཡིན་པ་མ་ཟད། ཀྲུང་ཧྭ་མི་རིགས་ཀྱི་ཕུལ་དུ་བྱུང་བའི་ནོར་བུ་རིན་པོ་ཆེ་ཞིག་ཀྱང་རེད། དེ་ཡང་དུས་ཀྱི་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་བཀའ་དང་བསྟན་འགྱུར་ཉར་ཚགས་དང་དཔེ་ཀློག་ཞིབ་འཇུག་བྱེད་པའི་ཐབས་ལམ་ཡང་འགྱུར་བ་ཆེན་པོ་འགྲོ་བཞིན་ཡོད། བོད་རྒྱ་བཀའ་བསྟན་གྱི་ཟེར་སྡེར་དང་སྒྲ་སྒམ། མཐེབ་སྡེར། དྲ་ཚིགས་སོགས་དེང་གྲངས་ཆེན་པོ་ཡི་རྣམ་པ་ལ་བརྟེན་ནས་བཀའ་བསྟན་སློབ་སྦྱོང་དང་ཞིབ་འཇུག་མཁན་རྣམས་ལ་སྟབས་བདེ་ཆེན་པོ་བསྐྲུན་ཡོད། དེ་རིང་བྱམས་པའི་ཁ་བརྡ་ལས་སྔར་ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་བཀའ་བསྟན་དཔེ་བསྡུར་ལས་གཞིའི་སློབ་སྟོན་པ་ལྷོ་ནུབ་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་དཀོན་མཆོག་བསྟན་འཛིན་དང་། སྔར་ཀྲུང་གོ་བོད་རིག་པ་ཞིབ་འཇུག་ལྟེ་གནས་བཀའ་བསྟན་དཔེ་བསྡུར་ལས་གཞིའི་གཙོ་འགན་ལྷོ་ནུབ་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་དཔའ་རྡོར་ལགས་དང་མཉམ་དུ། རྒྱ་བོད་ཡིག་རིགས་གཉིས་ཀྱི་བཀའ་བསྟན་དེང་གྲངས་ཆེན་མོ་ཇི་ལྟར་བཟོ་བཞིན་པའི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ད་དེ་རིང་སང་ཉིན་མང་ཚོགས་ཚོ་གོ་རྒྱུ་བཀའ་འགྱུར་དང་བསྟན་འགྱུར་ཟེར་ན་ད་ཚང་མས་གོ་རྒྱུ་རེད་རེད་གི། ཡིན་ནའང་བཀའ་འགྱུར་དང་བསྟན་འགྱུར་དེ་དེང་གྲངས་ཅན་ལ་འགྱུར་བ་ཟེར་རྒྱུ་དེ་ཅི་འདྲའི་མང་པོ་ཅིག་ཤེས་ཀྱི་མ་རེད་ཨ་རྒན་ལགས། ད་ཐོག་མ་རྒན་ལགས་འདི་གི་དེང་གྲངས་ཀྱི་ཅན་ཟེར་གི་ན་འདྲ། དེང་གྲངས་ཟེར་རྒྱུ་དེ་གི་གོ་བ་ག་འདྲ་ཞིག་ལེན་དགོས། དེང་གྲངས་ཆེན་མོ་ཟེར་རྒྱུ་དེ་གི། ད་དེང་གྲངས་ཟེར་འདོད་ཀྱི་འདི་ཆེན་མོ་ཟེར་འདོད་ཀྱི་འདི་ད་རྒྱ་སྐད་ཟེར་གི་ཆུ་དུ་大数据 ཟེར། 大数据 ཟེར་རྒྱུ་དེ་རེད་རེད་རེད། ཟེར་གི་རེད་ལ། ལགས་སོ་གི། དེ་ནི་དེ་ནི་ཟེར་ད་ཟེར་ཆ་འཕྲིན་གི་དེ་ལག་རྩལ་གི་ལེ་ཚན་གི་ནང་གི་ཐ་སྙད་ཅིག་རེད་ཟེར་གི་རེད་ལ། གི་རེད་རེད་རེད། དེ་ནི་དེ་ཡིན་དུས། ད་འདི་གི་ཟེར་དེའི་ལག་རྩལ་དེ་གི་ཡིན་གི་ཆུ་སྔན་ཆད་ཟེར་དེ། དེང་གྲངས་ཀྱི་དུས་སུ་ཡིན་ག་ཅི་དུ། འཚོལ་བསྡུ་བཟོས་པ་ཞིག་དང་བེད་སྤྱོད་དང་དེ་འདྲ་འདྲ་སྟབས་བདེ་པོ་བཟོ་མ་ཐུབ་ཟིག་ཚང་མ་དེ་ཐབས་ཤེས་གསར་པ་ཅིག་གི་སྒོ་ནས་དེ་འདྲ་ཅིག་བེད་སྤྱོད་གཏོང་ཐབས་ཅིག་རེད་ཡོད་དེ་ལ། ད་འདི་ལ་གཙོ་བོ་འདྲ་དེ་ཡིན་ན་ཁྱད་ཆོས་འདྲ་དེ་ཆེན་པོ་ཚུར་ཕྱོགས་བསྡུས་བཟོ་གི་ན་ཁྱད་ཆོས་བཞི་འདྲ་ཅིག་ཡོད་ཟེར། དེང་གྲངས་ཆེན་མོ་ཟེར་གི་དེ་ལ། དེ་ལ་ཅིག་ཁྱད་ཆོས་འདྲ་ཆེན་པོ་བཞི་ཡོད་ཟེར། ལགས་སོ་གི། གཅིག་དེ་ཡིན་ག་ཅི་དུ་འབོར་ཆེན་པོ་ཡིན་པ། འབོར་ཆེན་པོ། གྲངས་ཀ་འབོར་ཆེན་ཡིན་པ། སྤྱིར་བཏང་ང་ཚོ་སུ་ད་དེང་གྲངས་ཟེར་རྒྱུ་དེ་གི་རྩིས་འཕྲུལ་རྒྱལ་སྟངས་དེ་གི་ཅི་དུ། ད་ལྟ་སུ་GB ཟེར་མི་ཅིག་བརྩི་རྒྱུ་དང་། GB ཟེར་རྒྱུ་དེ་ཡིན་ག་ཅི་དུ་ད་ལྟ་ཚད་འཇལ་ཟེར་དེ་ཡོད་ཅི། MB ཟེར་རྒྱུ་དེ་སྟོང་ཕྲག་གཅིག་དང་ཉི་ཤུ་རྩ་གི་འདྲ་ཅིག་ཡོད་ཟེར། ད་ལྟ་སུ་དེང་གྲངས་ཆེན་མོ་ཟེར་རྒྱུ་དེ་དེ་ལས་ཀྱང་ཚད་ཆེན་པོ་ཅིག་ཡིན་དུས་དེ་ན་དེང་གྲངས་ཆེན་མོ་ཟེར་རྒྱུ་དེ་ལ་PB ཟེར་རྒྱུ་དེ་མགོ་ལ་རྩིས་འཕྲུལ་རྒྱལ་ཟེར། PB ཟེར་རྒྱུ་དེ་ནི་GB ཟེར་རྒྱུ་དེ་སྟོང་ཕྲག་གཅིག་དང་ཉི་ཤུ་རྩ་གི་ཡོད་གི། དེ་འདྲ་ཟེར་དུས་ཁོ་རང་འབོར་ཆེན་པོ་ཡིན་པ། དེ་ནི་གཉིས་པ་ཡིན་ག་ཅི་དུ་དེ་ནི་དེ་ལ་མྱུར་ཚད་མཐོ་བ་ཡིན་པ། དེ་ནི་མགྱོགས་པ་མྱུར་དུ་ཅིག་དེ་འདྲ་ཅིག་གི་སུ་དེང་གྲངས་མང་པོ་ཅིག་གི་ནང་ལ་འཚོལ་དགོས་ག་ཅི་དུ་ལམ་སང་ལམ་སང་ཁོ་གི་བཙལ་ཐུབ་གི། དེ་ནི་གསུམ་པ་འདྲ་ཅིག་གི་ཅིག་གི་རྣམ་པ་སྣ་ཚོགས་པ་ཡོད་གི། རྣམ་པ་ཡོད་གི་ཅི་ད་འདི་ནང་ལ་ཡིག་རིགས་ཀྱི་དེང་གྲངས་ཟེར་ཟིན་འདྲ་འདྲ། སྒྲ་གི་དེང་གྲངས་ཟེར་ཟིན་འདྲ་འདྲ། དེ་ནི་སུ་གཟུགས་བརྙན་གྱི་དེང་གྲངས་ཟེར་ཟིན་འདྲ་འདྲ། ད་དེ་འདྲ་འདྲ་རྣམ་པ་གི་རྣམ་པ་མི་འདྲ་བ་མང་པོ་ཡོད་གི་ཅི། དེ་ནི་ད་སྤྱོད་སྒོ་རྒྱ་ཆེན་པོ། སྤྱོད་སྒོ་རྒྱ་ཆེན་པོ་དེ་ཆ་འཕྲིན་གྱི་སྤྱོད་སྒོ་ཡིན་པ་མ་ཟད་ད་དུང་སུ་ཚོང་ལས་ལ་སོགས་པ་མགོ་ལ་སྤྱོད་སྒོ་ཡིན་ན་སྤྱོད་སྒོ་རྒྱ་ཆེན་པོ་ཡིན། དེ་ནི་ཁྱད་ཆོས་འདྲ་ཅིག་གི་ཡོད་དེང་གྲངས་ཆེན་པོ་རེད། ཁྱད་ཆོས་ཆེན་པོ་བཞི། ད་དེ་རེད་དེ་རེད། ལགས་སོ། དེ་ནས་ད་ང་ཚོ་གི་བོད་ཀྱི་ས་ཆ་ལ་ཕལ་ཆེར་ཧ་མི་གོ་མཁན་མེད་མཁན་ཟིག་དེ་སྡེ་དགེ་པར་ཁང་ཆོས་མཛོད་ཆེན་པོ་ཟེར་ནས་སྐད་གྲགས་ཆེ་ཡ་རེད། ལོ་རྒྱུས་ཀྱི་ཐོག་ཚང་མས་ཤེས་རེད། ད་དེ་འདྲ་འདྲ་ཟིག་དེ་དེ་རིང་སང་ཉིན་དེང་གྲངས་ཆེན་པོ་གི་ལས་གཅིག་ལས་ལ་དགོས་ན། མེ་ཐར་ང་ཚོ་གི་དེ་ཡོད་ཁོ་ཚེ། རེད་རེད། མེ་ཐར། མེ་ཐར། དེ་གི་སྒང་འདྲ་འདྲ་གོང་གོང་ཐོག་རྒྱུ་མ་རེད། ལོ་རེད། དེ་དེ་འདྲ་ཟིག་རེད། ད་སོ་ཁོ་གི་ཟེར་རྒྱུ་འབོར་ཆེན་པོ་ཟེར་རྒྱུ་དེ། འབོར་ཆེན་པོ་ཟིག་དེ་ཚུར་ལ་བསྡུ་ཐུབ་མཁན་དེ། ད་དེ་གི་ཁྱད་ཆོས་གཅིག་དེ་དེ་རེད། དེ་ནས་ཁྱད་ཆོས་གཉིས་དེ་ད་ང་ཚོ་དངོས་སུ་ལས་ཀ་ལས་ལུགས་དེ་སྤྱོད་སྒོ་ཡོད་ས་ཟིག་དེ་མང་པོ་ཟིག་ཡོད། དཔེར་ན་ད་ང་ཚོ་གི་ནང་ལ། བཀའ་བསྟན་གཉིས་ཀྱི་ནང་ལ་སངས་རྒྱས་ཟེར་རྒྱུ་དེ་གི་མཚན་འདི་མང་པོ་མིང་འདི་མང་པོ་ཐོན་གི་རེད། སྟོང་ཕྲག་མང་པོ་ཁྲི་མང་པོ་ཡོད་རེད། དེ་འདྲ་བཟོ་དུས་ད་ལྟ་གི་ཡིག་འབྲུ་གཅིག་ནོར་ལ་ཡོད། དཔེར་ན་ས་ང་ས་སོང་འདྲ་ཟེར་ན་ང་ཚོ་གི་ས་ང་ས་ང་སོང་འདྲ་འདྲ་ཟེར་མི་ཚུལ་མེད་ཆོག་ཟེར་ན་ཁོ་རང་གི་རང་བཞིན་གི་ཞུ་དག་གཏོང་ལུགས་རེད། ཁྱོད་ཀྱི་ཡི་གེ་ནོར་འགི་ཟེར་ལུགས་ཀྱི་རེད། ཤོག་སྒོ་རྩིས་དེ་དེ། རེད་རེད་རེད། གཉིས་པ་དེ་ད་སོ་ང་ཚོ་སྒྲ་ཕབ་ལུགས་དེ་སྒྲ་གི་ནང་ལ་ནོར་རྒྱུ་འདི་ནོར་བཟོ་རྒྱུ་ཡོད་ལ་རེད། རེད་རེད་རེད། ཁ་ནོར་བཟོ་རྒྱུ་དེ་དེ་འདྲ་བཟོ་ལུགས་དེ་དེ་འདྲ་ནོར་ལུགས་དེ་ཡ་དེ་དེ་ཚོ་ཁོ་རང་གི་ཞུ་དག་གཏོང་ཐུབ་ལུགས་རེད། ང་ཚོ་གི་བོད་ཀྱི་དཔེ་ང་ཚོ་གི་ས་ལ་དཔེ་དེ་བཤད་རྒྱུ་ཡོད་ཉིན་དེ། དཔེ་ཡི་མཛོད་ཀྱི་ནང་ལ། འཛི་སྟག་མོ་རྒོད་ཤར་སྟག་མོ་རྒོད་ཟེར་རྒྱུ་ཟེར་བ་རེད། དེ་འདི་མཁས་དེ་གི་འདི་མ་ཤེས་ཤར་སྟག་མོ་རྒན་ཟེར། དེ་འདྲ་འདྲ་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཚང་མ་དེ་ཁྱེད་ཀྱི་ནོར་ལ་འགི་ཟེར་ཁོ་རང་གི་ནོར་བཅོས་བཟོ་ལུགས་ཀྱི། དེ་འདྲ་འདྲ་ཚོ་གི་ཕན་ཐོགས་ས་ཡིན། འོ་དེ་འདྲ་བཟོ་དུས་ད་དེ་འདྲ་རིམ་པ་རིམ་པ་བཟོ། བཟོ་འཕེལ་རྒྱས་འགྲོ་ལུགས་དུས་ད་སོ་ད་སྔས་མ་ལ་ཁི་ཚང་མ་ཁག་ཐེག་ནས་ཁ་མི་ཤེས་མི་ཐོན་གི་རེད་ལུགས། ད་ང་ཚོ་གི་ལས་ཀ་ལས་རྒྱུ་དང་ལོ་20་གི་རྗེས་ལ་30་གི་རྗེས་ལ་ཁ་ཤེས་མི་ཐོན་གི་རེད་རྒྱུ་གི་ཉེན་ཁ་དེ་ཡོད། ད་ལྟ་དུ་བཟོ་དུས་ཡིད་འཛིན་མི་ཉན་ཡར་རིམ་པ་རིམ་པ་རིམ་པ་དུ་སྤར་ཐུབ་གི། དེ་བཟོ་དུས་འདེམས་གྲངས་ཆེན་མོ་དེ་ངེས་པར་བྱས་ཏེ་ཕེབས་ཤོག་དེ་རིང་སང་ཉིན་གྱི་ལག་ཤེས་དང་འདེམས་གྲངས་ཆེན་མོ། ད་དེ་རིང་སང་ཉིན་གྱི་ལག་ཤེས་ཚང་མ་ད་འདེམས་གྲངས་ཆེན་མོ་གི་ཆ་ལག་ཟིག་དེ་རེད་འགྲོ་རེད་བ། འདེམས་གྲངས་ཆེན་མོ་ལ་འགྱོ་མ་ཐུབ་ན་རྗེས་མ་དཀའ་མོ་དེ་ས་རག་གི། ཨོ་རེད། རེད་རེད། དེ་ཅི་རེད། ཡིན་ནའི་སྔ་མ་ལ་ད་ང་ཚོ་འོང་བཀའ་དང་བསྟན་འགྱུར་གྱི་གནས་ཚུལ་ན་དེ་ཅི་འདྲ་ཡིན། དེ་ད་ལྟ་བར་ལ་འགྱུར་བ་ན་ག་འདྲ་འགྲོ་ཤེས་ཡ་ན་ག་ལ། བཀའ་འགྱུར་ཟེར་རྒྱུ་དེ་ཡིན་གོ་ཅི་དེ་ད་སུ། འདི་ནང་པ་སངས་རྒྱས་པ་གི་གསར་གཏོད་མཛད་ཀྱི་སྟོན་པ་ཤཱཀྱ་ཐུབ་པ་གི་གསུང་དེ་ལ་བཀའ་ཟེར་ལེ་རེད། དེ་ད་སུ་བོད་སྐད་དུ་བཞི་བ་ཟེར་དེ་ལ་ད་སུ་བཀའ་འགྱུར་ཟེར་ཟེར་རེད། དེ་ཚོ་དེ་བཀའ་དེ་ཡིན་གོ་ཅི་དང་བཀའ་འགྱུར་གྱི་དཔེ་ཆ་འདྲ་དེ་ཡིན་གོ་ཅི་དུ་སྟོན་པ་ཁོང་རང་ཤ་བཞུགས་བསྡད་ཡོད་དུས་ཀྱི་དཔེ་ཆ་དེ་ཡོད་ཟིན་ས་མ་རེད། དེ་ནི་རྗེས་མ་སུ་སྟོན་པ་སྐུ་གཤེགས་ཚར་བའི་རྗེས་སུ་ལ་ཡིན་ན་ད་བཀའ་དེ་སྔ་ཕྱི་རིམ་པ་གསུམ་དང་། དེ་ནི་ད་དུང་ཐུན་མོང་མ་ཡིན་པའི་བཀའ་དེ་ཟེར་ཚུལ་དེ་འདྲ་མང་པོ་ཡོད། དེ་ཡིན་དུས་ད་ལྟ་བཀའ་དེ་དང་པོ་དེ་ཡིན་གོ་ཅི་དུ་སྟོན་པ་སྐུ་གཤེགས་ནས་དེའི་ཕྱི་ལོ་འདྲ་ཅིག་ལ་བཀའ་དེ་དང་པོ་མཛད། གཉིས་པ་དེ་ཡིན་དུས་ལོ་110་འདྲ་ཅིག་དེ་ནི་གསུམ་པ་ཡིན་གོ་ཅི་དུ་གསུམ་པ་དེ་ལ་ཡིན་ན་དུས་ཚོད་དེ་ཡིན་ན་ཟེར་སྟངས་མི་འདྲ་མང་པོ་ཡོད་དེ། ཁ་ཤས་ཀྱིས་ཟེར་ན་ཟེར་160་འདྲ་འདྲ། དེ་ནི་ལོ་300་ཟེར་ཟིན། སྐུ་གཤེགས་ནས་ལོ་400་ཟེར་ཟིན། དེ་དུས་ཚོད་འདྲ་ནི་གཏན་འཁེལ་ངོ་མ་ཅིག་མེད་དེ་དེ་ཟེར་གི་རེད་ལ། ད་བཀའ་དེ་གསུམ་པ་འདྲ་ཅིག་གི་རྗེས་སུ་འདྲ་ཅིག་ནི་ད་བཀའ་གླེགས་བམ་དེ་འོང་ཟིན་ཡིན་ཟེར་ཏེ། དེ་བཀའ་གླེགས་བམ་དེ་བཟོ་རྒྱུ་དེ་འོ་དེ་ནི་སྔས་མ་གི་སུ་ཁོང་གི་ཤ་བཞུགས་བསྡད་ཡོད་གི་སློབ་མ་དེ་ཚོ་གི་སུ་ད་རྗེས་དྲན་བཟོས་ལ་དང་པོ་སུ་སྟོན་པ་ཤཱཀྱ་ཐུབ་པ་གི་ས་ཆ་འདི་ལ་ད་སུ་དུས་ཚོད་འདི་འདྲ་ཅིག་ལ་འཁོར་འདི་འདྲ་ཅིག་ལ་འདི་འདྲ་གསུངས་ཟིན་རེད་ཟེར་ལ་མ་དང་པོ་སུ་མ་བློ་ལ་མ་ད་རྗེས་དྲན་བཟོས་ལ་དེ་འདྲ་བཟོས་ལ་ཤོག་དྲིལ་བཟོས་པ་ཅིག་ཡིན་ཟེར་ཡོད་དེ་ལ། དེ་ནི་བཟོ་དགོས་དེ་དེ་ནི། བསྟན་འགྱུར་ཟེར་རྒྱུ་དེ་ཡིན་གོ་རྒྱུ་དེ་ད་དེ་སྟོན་པ་ཤཱཀྱ་ཐུབ་པ་གི་གསུང་དེ་ལ་ད་དགོངས་འགྲེལ་བཟོས་ཟིག་གི་ཟེར་བསྟན་བཅོས་དེ་ལ། བསྟན་འགྱུར། བསྟན་འགྱུར། བསྟན་བཅོས། དེ་དེ་སུ་བོད་སྐད་དུ་བཞུགས་པ་ཟེར་ད་རྒྱ་གར་སྐད་དང་རྒྱ་ནག་སྐད་ལ་སོགས་ཚུ་བོད་སྐད་དུ་བཞུགས་པ་དེ་ལ་བསྟན་འགྱུར་ཟེར་ཟེར། དེ་ཡིན་དུས་ད་ཟེར་ང་ཚོ་འདི་བཀའ་འགྱུར་དང་བསྟན་འགྱུར་དེ་བོད་ལ་འདྲ་བྱས་ན་ག་དུས་ཚོད་ད་ལྟ་ཟེར་ན་ཐོག་མ་འདྲ་བྱས་ན་ད་བོད་རྒྱལ་ཟེར་ལྷ་ཐོ་ཐོ་རི་གཉིས་ཚོའི་སྐབས་སུ་ལ་ད་ཆོས་ཀྱི་སུ་སྟོན་པ་དབུ་བརྙེས་ཟིན་ཡིན་ཟེར་ན་ད་ཟེར་སྐབས་དེའི་སྐབས་སུ་རེད་ཟེར། རེད། ཨོ། འདི་ཅི་ཟེར་རེད། སྤོང་ཁོང་ཤཱཀྱ་བ་དང་མདོ་སྡེ་ས་མ་ཏུ་སུ་ལ་སོགས་པ་དེ་བོད་ཡིག་ལ་དཔེ་ཆ་དེ་ཐོག་མ་དེ་བོད་ལ་འོང་ཟིན་ཡིན་ཟེར། ད་དེའི་སྐབས་སུ་དཔེ་ཆ་དེ་འོང་རྒྱུ་དེ་རྒྱ་གར་གྱི་ཡི་གེ་ཡིན་ཟེར་གི་རེད་ལ། དེ་ནས་རྗེས་སུ་ལ་ཡིན་གོ་ཅི་དུ་ད་སུ་འདི་སྲོང་བཙན་སྒམ་པོའི་སྐབས་སུ་ལ་དེ་ནས་ལོ་ཙཱ་བ་སུ་ཐོན་མི་སམ་བྷོ་ཊ་གི་དེ་ནས་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ལ་སོགས་པ་དེ་བོད་སྐད་དུ་བསྒྱུར། ད་དེ་ལ་བཟོས་ལ་སུ་བསྟན་པའི་གི་སྲོལ་བཙུགས་མཛད། དེ་ནས་རྗེས་མ་སུ་དུས་རབས་བརྒྱད་པའི་ནང་ལ་དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ད་མཁན་སློབ་གཉིས་བོད་དུ་གདན་དྲངས། དེ་ནས་སུ་བསམ་ཡས་ལ་སྒྲ་བསྒྱུར་གླིང་བཙུགས། ལོ་ཙཱ་གི་ད་དེ་སློབ་གྲྭ་བཙུགས། དེ་ནས་སུ་ལོ་ཙཱ་བ་བཻ་རོ་ཙ་ན་དང་སྐ་ཅོག་ཞང་གསུམ་ལ་སོགས་པ་ད་རྒྱ་གར་ནས་ཚུར་གི་སུ་མདོ་སྔགས་ཀྱི་གཞུང་མང་པོ་བསྒྱུར། དེ་འདྲ་ཟེར། དེ་ནས་དེ་ལ་ད་བསྟན་པ་དར་རྒྱས་སུ་མཛད་ཟེར། དེ་དེའི་རྗེས་སུ་འདྲ་ཅིག་ལ་སུ་འདི་ཁྲི་སྲོང་ལྡེ་བཙན་གྱི་སྲས། འདི་ཁྲི་ལྡེ་སྲོང་བཙན་གྱི་སྐབས་སུ་ལ་ཡིན་ན་ད་སྔས་མ་གི་བཞི་ག་ཟིག་གི་དཔེ་ཆ་ཚང་མ་དེ་ཡང་ཞུ་དག་ཟིག་འགྱུར་བཅོས་ཟིག་དེར་གཏན་འབེབས་ཟིག་དེ་ནས་ད་ཕྱིན་ཆད་ལ་བསྒྱུར་ན་འདི་འདྲ་འདི་འདྲ་བསྒྱུར་དགོས་ཟེར་ལ་འདི་ཞུ་དག་གི་དེ་ལ་གཏན་འབེབས་ཟིག་དེ་གཏན་འབེབས་ཟིག་དེ་ལ་སྒྲ་བསྒྱུར་བང་གཉིས་ཟེར་ཟེར། ད་སྒྲ་བསྒྱུར་བང་གཉིས་དེ་སུ་གཏན་འབེབས་བཟོ་རྒྱུ་གི་དུས་ཚོད་འདྲ་བྱས་ན་ད་ལྟ་སུ་ཞིབ་འཇུག་བཟོ་རྒྱུ་ཡོངས་གྲགས་ཚང་མ་གི་ཁས་བླངས་རྒྱུ་འདྲ་དེ་ཕྱི་ལོ་819་ལོ་འདྲ་ཅིག་རེད་ཡོད། དེ་རེད། དེ་ནས་དེའི་སྐབས་སུ་ད་དུང་སུ་ཅི་ཟེར་རེད་གོ། ང་ཚོ་ལ་སུ་འདི་སྒྲ་ཞུ་དག་གི་མེད་དུ་མི་རུང་བ་ཅིག་ཚིག་མཛོད་ཟེར་གི་རེད། ཐ་སྙད་དེ་སྐྱེལ་རྒྱུ་བཟོ་ལ་གཏན་འབེབས་བཟོས་པ་ཅིག་ཚིག་མཛོད་དེ་སུ་བྱེ་བྲག་རྟོགས་བྱེད་ཆེན་མོ་ཟེར་དེ་བཟོས་ཡོད། ད་ལྟ་ང་ཚོ་འདྲ་ཅིག་སུ་དཔེར་ན་སུ་གསར་འགྱུར་འདྲ་བཟོ་དུས་དེ་བཟོ་གི་ཅིག་དུ་ང་ཚོས་སུ་སྐད་མི་འདྲ་ཚར་དུས་སུ་ད་ལྷ་ས་གི་སྐད་ཅིག་བཟོ། ཨ་མདོ་སྐད་ཅིག་བཟོ། ཁམས་སྐད་ཅིག་བཟོ། ནང་དོན་ཅིག་ཡིན་གོ་ཅིག་དུ་དེ་འོང་མི་འདྲ་མི་འདྲ་འགྲོ་རེད། རེད་རེད་རེད། ད་དེ་ཐ་སྙད་དེ་ཚང་མ་གཏན་འབེབས་བཟོ་དགོས་གོ་ཅིག་དུ། དེ་ག་ན་ཡིན་ན་ཞུ་དག་ཅིག་བཟོ་རྒྱུ་རྗེས་མ་དེ་ཕན་ཐོགས་ཆེན་པོ་ཡོད། ཅིག་འགྱུར་ཕན། ཨོ་དེ་བཟོ་ངོ་མ་དེ་སྐབས་དེ་དུས་ནས་སྔ་མ་སྔ་མ་ཨོ་དེ་བཟོ་ནས་ཅིག་དེ་ན་ཅིག་ལས་ཡ་ས་བྱེ་བྲག་རྟོགས་བྱེད་དང་། བྱེ་བྲག་རྟོགས་བྱེད་ཆེན་མོ་ཟེར། ཚད་གཞི་འདྲ་པོ་ཅིག་ཚད་གཞི་འདྲ་ཅིག་ཧ་ལམ་དེའི་ནང་ལ་ཐ་སྙད་འདྲ་ཅིག་བཀོད་རྒྱུ་དང་ཐ་སྙད་ཧ་ལམ་1000་ཚར་ཅིག་རེད། 7000་ལྷག་ཅིག་རེད། དེ་འདྲ་ཅིག་ཐ་སྙད་ཚང་མ་དཔེར་ན་སངས་རྒྱས་ཟེར། བྱང་ཆུབ་སེམས་དཔའ་ཟེར། དེ་འདྲ་ཚང་མ་ཐ་སྙད་གཏན་འབེབས་བཟོ་ཚར་དུས་ད་ག་ན་གཞི། རྗེས་མ་སུ་གི་གཞི་དགོས་ན་ཐ་སྙད་དེ་བེད་སྤྱོད་གཏོང་དགོས་དུས་དེ་ནི་འགྱུར་ཚང་མ་ཅིག་སྦྱོང་མཁན་འདྲ་ཅིག་དེ་བཞིན་ན་དེ་གི་སུ་ད་ལྟ་ང་ཚོ་གི་སུ་བཀའ་འགྱུར་སུ་འདི་བསྟན་པ་སྔ་དར་སྐབས་སུ་བཞུགས་པ་ཟིག་གི་དཔེ་ཆ་དེ་ཚང་མ་དེ་ད་ལྟ་བཞུགས་པ་ཟིག་ད་ལྟ་གི་བཀའ་འགྱུར་དེ་ཚང་མ་གཅིག་པ་གཅིག་རྐྱང་རེད་དེ། དཔེར་ན་ང་ཚོ་གི་སུ་དེ་ད་རྡོ་རིང་འདྲ་འདྲ་དང་བྲིས་པ་ཟིག་དང་ཁ་སྐད་ཐོག་ལོ་རྒྱུས་བྲིས་པ་ཟིག་དེ་ཡིན་ན་ད་ལྟ་གི་བར་ཁྱད་པར་ཆེན་པོ་ཡོད་སྲིད། ཡིན་ནའང་དེ་དེ་གི་བསྟན་པའི་ཟིག་དེ་དུས་བཞུགས་པ་ཟིག་ནི། ད་ལྟ་གཉིས་བར་ཁྱད་པར་ཡོད་སྲིད་མེད། དཔེར་ན་འདྲ་གི་ཆེད་དུ་ད་སུ་འདི་ ཡུས་ཧྲུའུ་གི་དེ་ཞོར་དུ་ཟེར་འདི་འབི་ཁོ་ས་ས་དེ་ན་དུ་བྲག་གི་ཁུ་ལོར་བརྐོས་པ་ཟིག་གི་ད་ཚེ་མདོ་མཛད་ཟིན་འདྲ་བཟང་སྤྱོད་མཛད་ཟིན་འདྲ་འདྲ་བཤེས་གཉེན་མཛད་ཟིན་འདྲ་ཡོད་ར་ལ། དེ་ཚང་མ་དེ་ད་ལྟ་གི་ང་ཚོའི་ཟེར་འདི་འདྲ་འདི་གཅིག་པ་གཅིག་རྐྱང་རེད། ད་དེ་འགོར་ཁྱད་པར་དེ་ཅི་རེད་ཟེར་མ་ལ་ཡ་ད་ཡོད་མེད་དུ་གོ་གི་ལ་ཕྱི་ལོགས་བཟོས་མ་བཟོས་འདྲ་ཅིག་མ་གཏོགས་ཟེར་གི་ར་ལ། ཚང་མ་གཅིག་གཅིག་རེད་དེ། དེ་འདྲ་ཅིག་གི་ལོ་1000་གི་སྔོན་ལ་བཞུགས་པ་ཟིག་དེ་དེ་ད་ལྟ་ཉིད་ཀྱི་སུ་གང་གི་དེ་ཉིད་གཅིག་པ་རེད་དེ་ཟིག་དེ་འདྲ་ཅིག་གི་སུ་ཁྱད་ཆོས་དེ་འདྲ་ཡིན་ཟིག་དུས་རབས་13་པ་གི་མཇུག་གམ་19་པ་གི་མགོ་འདྲ་ཅིག་སྐབས་སུ་ལ་ལྕང་ལྡན་རིགས་སྒྲ་ཟེར་དེ་གི་དེ་ནི་སུ་དཀར་ཆག་གི་དེ། སྔོན་མ་གི་དཀར་ཆག་སྔོན་མ་གི་དཀར་ཆག་དེ་ཚོ་དུ་གསར་དུ་བཞུགས་པ་དེ་ཚང་མ་དེ་ཚུར་ཕྱོགས་སྒྲིག་ཅིག་བཟོས་ལ་སོ་དཀར་ཆག་བསྟན་པ་རྒྱས་པའི་རྒྱན་གྱི་ཉི་འོད་ཟེར་གྱི་བརྩམས་ཡོད་རེད། དེ་ནས་དེ་ནས་བཟུང་སྟེ་དེ་གི་དེ་ནི་ལྕང་ལྡན་རིགས་སྒྲ་གི་སློབ་མ་དེ་ཚོ་དབུས་པ་ལོ་གསར་དང་དེ་ནི་ལོ་ཙཱ་བ་བསོད་ནམས་འོད་ཟེར་ལ་སོགས་པ་ལྗོངས་རོང་བྱང་ཆུབ་འབུམ་དེ་ཚོ་གི་སོ་དེ་ནི་ལྕང་ལྡན་རིགས་སྒྲ་གི་དཀར་ཆག་དང་དེ་ནི་འོང་གསར་དུ་ཚུར་ཕྱོགས་སྒྲིག་བཟོས་པ་དེ་ཚོ་ཚང་མ་ཕྱོགས་སྒྲིག་བཟོས་ལ། དེ་ནས་སུ་སྣར་ཐང་ཟེར་ས་དེ་ན་ལ་སྣར་ཐང་གི་ཆོས་སྡེ་ཆེན་པོ་ནང་ལ་ད་བཀའ་འགྱུར་དང་བསྟན་འགྱུར་ཐེངས་དང་པོ་དེ་ཕྱོགས་སྒྲིག་བཟོས་ལ་དེ་འདྲ་ཅིག་བཟོས་ཡོད་དེ། ད་ལྟའི་གི་རྣམ་པ་དེ། དེ་བཟོས་དུས་ད་ལྟའི་ནང་ལ་དེ་ལ་སྣར་ཐང་བཀའ་འགྱུར་དང་བསྟན་འགྱུར་ཟེར་ཟེར་ཡོད་དེ། དེ་ད་ལྟའི་ང་ཚོའི་གི་སུ་བཀའ་འགྱུར་དང་བསྟན་འགྱུར་ཚང་མ་གི་ད་མ་དཔེ་འདྲ་ངོ་མ་དེ་དེ་ཡིན་ཟེར་ཡོད་དེ། དང་པོ་ན་བཅོས་འགྱུར་འདྲ་པོ་དེ། བཅོས་འགྱུར་བཟོས་གི་དེ་ལ་སྣར་ཐང་གི་བཀའ་འགྱུར་དང་བསྟན་འགྱུར་ཟེར། དེ་དེ་ཟེར་དེ་བྲིས་མ་ཡིན་ལ་རེད། བྲིས་མ་ཟེར་གི་རེད། ད་ལྟ་འོང་ཟེར་རྩོམ་ཡིག་འདྲ་མང་པོ་ཅིག་གི་དེ་དེ་འོང་གོ་ནོར་ཁུལ་ལ་དེ། བཀའ་འགྱུར་དེ་སྣར་ཐང་བཀའ་འགྱུར་དེ་དེ་ཚོ་རང་དེའི་སྐབས་སུ་དེ་པར་མ་ཡིན་ནོ་ཤ་འདི་ཟེར་དེ་ཡིན་ལ་མ་རེད་ཟེར་གི་རེད་ལ། དེ་དེ་སུ་ཐེངས་དང་པོ་བྲིས་མ་ཡིན་ཟེར། དེའི་རྗེས་སུ་ལ་ད་སུ་ཡང་དེ་ནས་སུ་བུ་སྟོན་རིན་པོ་ཆེ་ལ་སོགས་པ་གི་ཡང་སུ་དེ་ལ་ཞུ་དག་བཟོས་ལ་དེ་བཟོས་ཟིག་གི་ཚལ་པ་ཀུན་དགའ་རྡོ་རྗེ་སྐབས་སུ་ལ་དེ་ནས་སུ་བཀའ་འགྱུར་གཅིག་དང་། དེ་ནས་དེའི་རྗེས་སུ་ལ་འོང་སུ་ད་སུ་ད་བཀའ་འགྱུར་དང་བསྟན་འགྱུར་བྲིས་མ་མང་པོ་དར་ཡོད་ལ་ཟེར་གི་རེད་ལ། དེ་ནང་ནས་སུ་དེ་ནས་སུ་དང་རྒྱ་རྩེ་སུ་སྡེ་སྲིད་གི་དེའི་སྐབས་སུ་ལ་སུ། དེ་ནས་སུ་རྒྱ་རྩེ་ཐེམ་སྤངས་མ་ཟེར་གྱི་སུ་བཀའ་འགྱུར་བྲིས་མ་གཅིག་རེད། དེ་འདྲ་ཟེར་དུས་བཀའ་འགྱུར་དེ་འདྲ་གི་ཆེད་དུ་བཀའ་འགྱུར་དེ་ལ་ད་དང་པོ་སྣར་ཐང་བཀའ་འགྱུར་ནས་མར་བརྒྱུད་འོང་དུས་དེ་ན་ཚལ་པ་བཀའ་འགྱུར་ཟེར་མི་གཅིག་གི་བརྒྱུད་པ་གཅིག་རེད་ཟེར་དུས། ཐེམ་སྤངས་མ་ཟེར་གི་བཀའ་འགྱུར་གྱི་བྲིས་མ་གཅིག་དེ་འདྲ་བརྒྱུད་པ་གཉིས་ཡོད་འགྲོ་ད་འགྲོ། དེ་ཡིན་དུས་དེ་ན་ལ། གཙོ་བོ་དེ་སུ་ད་ང་ཚོ་ད་ལྟ་པར་མ་གི་ཡིན་སྐོར་གྱི་དང་པར་མ་གི་དེའི་བརྒྱུད་པ་འདྲ་དེ་ཚང་མ་དེ་ཚལ་པ་བཀའ་འགྱུར་གྱི་བརྒྱུད་པ་རེད་ཡོད་ཟེར། དེ་ཟེར་དེ་དེ་ནི་དེ་འདྲ་ཟེར་ད་ཕྱི་དོན་བཀའ་འགྱུར་བྲིས་མ་དང་དེ་འདྲ་མང་པོ་ཡོད་རེད། དེ་ནི་བྲིས་མ་གི་ཡིན་སྐོར་གྱི་དང་འདི་སྣག་ཚ་གི་བྲིས་གོ་ཟེར། རིན་པོ་ཆེ་འདྲ་མི་འདྲ་གི་བྲིས་གོ་ཟེར། ད་དེ་འདྲ་ཟེར་དུས། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐབས་སུ་ལ་བཞེངས་ཟེར་བཀའ་འགྱུར་དེ་ཡིན་སྐོར་གྱི་དང་ད་བཀའ་འགྱུར་དེ་འདྲ་འདྲ་གསེར་གྱི་བྲིས་ཟེར་དང་དངུལ་གྱི་བྲིས་ཟེར་ལྕགས་ཀྱི་བྲིས་ཟེར་ཟངས་ཀྱི་བྲིས་ཟེར། ད་དེ་འདྲ་འདྲ་མང་པོ་ཡོད། དེ་ནས་འོང་ཟེར་འདི་རྒྱལ་བ་འདི་སྐུ་ཕྲེང་བརྒྱད་པའི་སྐབས་སུ་ཡིན་ཟེར་བསྟན་འགྱུར་འདྲ་གི་དེ་རིན་པོ་ཆེ་སྣ་བདུན་གྱི་ཡིན་གོ་ཟེར། དེ་ད་ལྟ་སུ་པོ་ཏ་ལ་ལ་དེ་ཡོད་ཟེར་གི་རེད་ལ། དེ་འདྲ་འདྲ་ད་བྲིས་མ་ལིང་རང་ཕྱི་དོན་དེ་འདྲ་མང་པོ་ཡོད། བཀའ་དང་བསྟན་འགྱུར་ནི་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཞིག་ཡིན་པ་མ་ཟད། ཀྲུང་ཧྭ་མི་རིགས་ཀྱི་ཕུལ་དུ་བྱུང་བའི་ནོར་བུ་རིན་པོ་ཆེ་ཞིག་ཀྱང་རེད། དེ་ཡང་དུས་ཀྱི་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་བཀའ་དང་བསྟན་འགྱུར་ཉར་ཚགས་དང་དཔེ་ཀློག་ཞིབ་འཇུག་བྱེད་པའི་ཐབས་ལམ་ཡང་འགྱུར་བ་ཆེན་པོ་འགྲོ་བཞིན་ཡོད། བོད་རྒྱ་བཀའ་བསྟན་གྱི་ཟེར་སྡེར་དང་སྒྲ་སྒམ། མཐེབ་སྡེར། དྲ་ཚིགས་སོགས་དན་གྲངས་ཆེན་པོ་ཡི་རྣམ་པ་ལ་བརྟེན་ནས་བཀའ་བསྟན་སློབ་སྦྱོང་དང་ཞིབ་འཇུག་མཁན་རྣམས་ལ་སྟབས་བདེ་ཆེན་པོ་བསྐྲུན་ཡོད། ད་པར་མ་འདྲ་ཡིན་སྐོར་གྱི་དང་པར་མ་ཐམས་ཅད་ཀྱི་ཁུངས་འདྲ་བ་ཟེར། ཁུངས་འདྲ་དེ་བཀའ་འགྱུར་འདྲ་ཡིན་སྐོར་གྱི་དང་ད་གཙོ་བོ་དེ་ཚལ་པ་བཀའ་འགྱུར་འདྲ་འོང་ཞུས་ཏེ། དེ་བཟོ་དེ་ཚལ་པ་བཀའ་འགྱུར་གྱི་བརྒྱུད་པ་དེ་རེད་དེ། ད་དེ་ལ་བར་རུ་བར་རུ་ལ་ཟེར་དེ་དེ་རྒྱ་ཚ་ཐེམ་སྤངས་མ་ལ་བཤད་གི་འདྲ་བཟོས་ཡོད་ས་རེད་དེ། ཡིན་ནའང་གཙོ་བོ་འདྲ་དེ་ཚལ་པ་བཀའ་འགྱུར་གྱི་བརྒྱུད་པ་རེད་དེ་ལ་རེད། བསྟན་འགྱུར་ནི་བྲིས་མ་ནི་ཡིན་ན་ད་དེ་བརྒྱུད་པ་གཙོ་བོ་འདྲ་དེ་གཉིས་ནང་ཟིན་གི་ཟེར་གི་རེད་ལ། དེ་ནི་པར་མ་གི་ནང་ནས་ཐོག་མ་འདྲ་དེ་ཡིན་སྐོར་གྱི་དང་ད་འདི། མིང་རྒྱལ་རབས་ཀྱི་སྐབས་སུ་ལ་འོང་ཟིན་ཏེ། མིང་རྒྱལ་རབས་ཀྱི་གོང་མ་གཡང་ལོ་གི་བཞེངས་ཟིན་གྱི་རེད། དེ་ལྟར་ཕྱི་ལོ་1410་ལོ་ལ་བཞེངས་ཟིན་གྱི་རེད། དེ་ལྟར་ད་ཟེར་ང་ཚོ་བོད་ཡིག་གི་བཀའ་འགྱུར་གྱི་ནང་ནས་ཤིང་པར་དུ་བརྐོས་ཟིན་ཏེ་ཐེངས་དང་པོ་དེ་དེ་ཡིན་ཟེར་ལ་རེད། ད་དེའི་རྗེས་སུ་ལ་དེ་ནི་ད་དུང་སུ་དེ་ནི་སུ་མིང་རྒྱལ་རབས་ཀྱི་གོང་མ་ཝན་ལིང་གི་སྐབས་སུ་བཞེངས་ཟིན་དང་། དེ་ནི་རྗེས་སུ་ལ་སུ་ད་སུ་འདི། འཇང་རྒྱལ་པོ་བསོད་ནམས་རབ་བརྟན་གྱི་ཟེར་གཙོ་བོ་དེ་ད་ཟེར་འདི་རྒྱལ་ཐང་ལ་བཞེངས་ཡོད་ས་རེད་ཟེར། དེ་འཇང་བཀའ་འགྱུར་ཟེར་མཁན་དེ་དེ་དང་། དེ་ནི་ད་དེའི་རྗེས་སུ་ལ་སུ་ཅོ་ནེ་བཀའ་འགྱུར་མཛད་ཟིན་འདྲ། དེ་ནི་སྡེ་དགེ་བཀའ་འགྱུར་མཛད་ཟིན་འདྲ་འདྲ། ད་དེ་འདྲ་བཀའ་འགྱུར་ཤིང་པར་སྣ་ཁ་ཐམས་ཅད་བཀའ་འགྱུར་འདྲ་ཅིག་གཙོ་བོ་དེ་ཡིན་ན་ཤིང་པར་སྣ་ཁ་12་འདྲ་ཅིག་ཡོད། ཤིང་པར་སྣ་ཁ་12་ཡོད་ཟེར་གི་རེད་ལ། ཤིང་པར་སྣ་ཁ་12་ཡོད། དེ་ནི། ད་བསྟན་འགྱུར་འདྲ་ཡི་སྐབས་ཀྱི་དུ་དེ་ནི་སུ་བསྟན་འགྱུར་ཐོག་མ་བཞེངས་རྒྱུ་དེ། ཤིང་པར་དུ་བཞེངས་རྒྱུ་དེ་ནི་སུ་ཡིན་རྒྱུ་དེ་ཁང་ཤིས་ཟེར་མི་དེ་སྐབས་སུ་བཞེངས་ཟེར་གི། ཁང་ཤིས་ཀྱིས་བཞེངས་ཟེར་གི། ད་ལྟ་དེའི་མགོ་ལ་སུ་ཡང་ཁ་ཤས་དེ་མང་པོ་ཅིག་གི་གོ་ནོ་དེ་ལ་གཡུང་དྲུང་སྐབས་སུ་བཞེངས་ཟེར་རེད་ཟེར་གི། དེ་ད་ལྟ་ངོ་མ་ཟེར་ན་ཁང་ཤིས་སྐབས་སུ་བཞེངས་ཟེར་རེད། བསྟན་འགྱུར་གི་དང་པོ་དེ། བསྟན་འགྱུར་དེ་ཁང་ཤིས་ཀྱིས་བཞེངས། མཇུག་བུད་དུས་དེ་གཡུང་དྲུང་གི་སྐབས་སུ་བུད་ཟེར་རེད་གི། དེ་ཟེར་འགྲོ་དུས་དེ་བོ་ཕྱི་ལོ་1721་ཡས་མས་ཅིག་ལ་བཞེངས་ཟེར་རེད། འགོ་བཙུགས་ལ་24་ལོ་ལ་མཇུག་བུད་སོང་ཟེར་རེད་གི། དེ་འདྲ་ཅིག་རེད། དེ་བསྟན་འགྱུར་གྱི་ནང་ནས་ཤིང་པར་བརྐོས་སྐབས་སུ་ཐེངས་དང་པོ་དེ་རེད། དེ་ནས་དེའི་རྗེས་སུ་ལ་ད་དུང་སུ་དེ་ནས་སུ་སྣར་ཐང་གི་བསྟན་འགྱུར་མཛད་ཟིན་འདྲ་འདྲ་དང་། དེ་ལ་སྡེ་དགེ་བསྟན་འགྱུར་དང་། སྡེ་དགེ་བསྟན་འགྱུར་ལ་མ་དཔེ་བཟོས་ལ་ད་སུ་ཅོ་ནེ་བསྟན་འགྱུར། འདི་དུས་རབས་20་པ་གི་ནང་ཡན་ཆོད་ལ་ལོ་རྒྱུས་ཐོག་ལ་བསྟན་འགྱུར་ཡིན་ན་བསྟན་འགྱུར་ད་དེ་མི་འདྲ་བ་པར་གྱི་མི་འདྲ་བ་བཞི་ཡོད་ལེ་རེད་ལ། དེ་འདྲ་ཅིག་ཡོད་དེ་ལ། རེད་རེད་རེད། ལགས་སོ་ལགས་སོ། ད་དེ་ནི་གཙོ་བོ་དེ་ལ་ཁོ་རའི་བཀའ་བསྟན་འགྱུར་གྱི་ལ་འཕེལ་རྒྱས་དང་རིམ་པ་རིམ་པ་འགྱུར་བ་འགྲོ་ཡ་ཟེར་རེད་གི། རེད་རེད། ད་རྒན་ལགས་ཚོ་ལེའུ་འདི་ན་མོ་ཤེས་ཆུ་ད་ད་རེད། བོད་ཀྱི་དེ་ད་སོ་ཁོ་གི་གསུང་ཟིན་ན་ད་ང་ཚོ་ལས་རྒྱུ་དེ་རྒྱ་བོད་གཉིས་ཀ་གི་ལས་ རེད་རེད་རེད་གི། རྒྱ་གི་དེ་རྒྱ་བོད་གཉིས་ཀ་དེ་བསྡུར་ན་ནི་རྒྱ་དེ་བོད་ལས་ལོ་ངོ་600་སྔ་དེ། ཧན་རྒྱལ་རབས་ཀྱི་སྐབས་ནས་ནང་པ་གི་སངས་རྒྱས་ཀྱི་ཆོས་དེ་དེ་གི་རྒྱ་ནང་ལ་དར་ཟིན་རེད། ད་དང་པོ་དར་རྒྱུ་དེ་ཁོ་རའི་ལོ་རྒྱུས་ཙམ་བཤད་རྒྱུ་ཡོད་ལེ་རེད། ཁོ་རའི་རྒྱལ་པོ་མཚན་ལ་མི་ལོང་ཟེར་མ་ནི་གསེར་གྱི་མྱི་ཟེར་མི་ཟེར་རེད། དེ་ནས་ཕྱི་ཉིན་མ་ཡར་ལ་སེར་དགོས་དུས་ད་ཁྱད་མཚར་ཆེ་ནས་སོང་ཁོ་རའི་གི་ངོ་མཚར་འདྲ་དུ་བཤད་བློན་པོ་དེ་ལ་དྲིས་ན་ཁོ་དེ་འདྲ་གསེར་གྱི་མྱི་ཟེར་མི་ལ་ཞུས། ཁོ་ནུབ་ཕྱོགས་ལ་ཡོད་ཟེར་ཡ་དེ་འདྲ་ཟེར་ཏེ་དེ་ཅི་ཡིན་ན་ཟེར་ཏེ། ཨོ་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད། ད་ནུབ་ཕྱོགས་ལ་ཡོད་ལ་རེད་ཟེར་ཏེ། ད་དེ་གི་ངོ་མཚར་ཅན་ཟིག་ཡིན་ས་རེད་སོ། ཁོ་རུ་གི་བློན་པོ་འདྲ་ཚོ་གཏོང་དེ་ཉིད་ཆུ་མི་ལག་ལྡན་འགྲོ་རང་དེ་དེ་འདྲ་བཤད་ལ་ཡོད་ལ་རེད། ད་ང་ཚོ་གི་བོད་ལ་ལྟ་ན་ད་སོ་ཁོ་གི་གསུང་འདི་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་དང་བསྡུར་ན་ལོ་600་སྔ་རེད། དེ་ཉིད་དེ་འདྲ་བཟོ་དུས་ད་དང་པོ་山东་གི་ཕྱོགས་ལ་དང་པོ་སྐུ་བརྙན་དེ་བཞེངས་ཟེར། དང་པོ་ཡི་གེ་དེ་བསྒྱུར་ཟེར་རེད། གསུང་དེ་བསྒྱུར་ཟེར་རེད་མིན་གི། ཨོ་དེ་ནས་རྗེས་མ་ལ་ག་ལེ་ག་ལེ་བཟོ་དུས་ད་རྒྱ་ནག་གི་ནང་ལ་ཡོངས་སུ་གྲགས་པ་གི་ལོ་ཙཱ་བ་ཆེན་པོ་བཞི་ཟེར་རྒྱུ་ཟིག་བྱུང་རེད། ད་དེ་གི་ནང་ལ་ཡོངས་གྲགས་དེ་རིང་སང་ཉིན་རྒྱ་གི་བཀའ་བསྟན་གཉིས་ཀ་ནང་ལྟ་དགོས་དུས། ཁོ་གི་གཞི་རྒྱུ་ཐེངས་མང་བ་དེ་ཇོ་མོ་ལོ་ཧྲི་ཟེར་གི། ད་བཤད་ས་དེ་ཁོ་རང་གི་འཁྲུངས་ས་དེ་དེ་རིང་སང་ཉིན་ཤིན་ཅང་གི་ཁྲེ་ཁུ་ཟེར་ས་དེ། ཕ་དེ་རྒྱ་གར་གི་ཡིན་ས། མ་དེ་དེ་གི་ས་ཆ་གི་ཡིན་ས། དེ་ནས་ད་ཁོ་རང་འདི་འདྲ་ལ་ཆོས་དང་འདི་འདྲ་ལ་རྒྱ་ནག་གི་ཡི་གེ་དང་རྒྱ་གར་ཡི་གེ་ལ་ཚང་མ་མཁས་པ་ཟིག་རེད་དེ། དེ་རིང་སང་ཉིན་རྒྱ་ཡིག་གི་བཀའ་བསྟན་གི་ནང་ལ་བསྒྱུར་རྒྱུ་ཐེངས་མང་བ་དེ་ཁོ་གི་དེ་རེད། ད་དེ་ཚོ་དེ་སྒྲུང་རེད་དེ། ད་ཡིན་ན་མིན་ན་ད་ཡོད་རྒྱུ་ནི་ངོ་མ་རེད། དེ་གི་གཞི་གཞི་དེ་ད་དེ་རིང་སང་ཉིན་རྒྱ་གི་བཀའ་བསྟན་གཉིས་ནང་ལྟ་དུས་གཞི་རྒྱུ་གི་ཐོག་མ་ནི་ཟེར་ན་གཞི་རྒྱུ་འབོར་ཆེ་ཡ་དེ་ཁོང་རེད། དེ་ནས་གཉིས་པ་དེ་ད་སྐད་གྲགས་ཆེ་ཡ་དེ་ཐང་སན་བླ་མ་རེད། རྒྱ་གི་三藏法师ཟེར་རེད། ཨོ་ད་དེ་ཡོངས་སུ་གྲགས་པ་དེ་ཁོ་རེད། ཁོ་གི་ནང་ལ་གཞི་རྒྱུ་ཡང་མང་དེ། དེ་གཞི་རྒྱུ་མང་གི་ཅུང་མ་རེད། གཙོ་བོ་དེ་ཞུ་དག་བཟོ་གི་ཐོག་ལ། ཞུ་དག་བཟོ་གི་ཐོག་ལ་ད་སྔས་མ་གི་བསྟན་བཅོས་དེ་ཁོ་རྒྱ་གར་ལ་དཀའ་ལས་དེ་འདྲ་ཆེན་པོ་ཟིག་རྒྱག་འགྲོ་དགོས་རྒྱུ་དེ། ཨ་ན་ལ་ད་རྒྱ་ཡིག་ལ་ཆོས་དུ་བཤད་དུས་འདྲ་མི་འདྲ། ད་སངས་རྒྱས་གི་ད་སུ་ཁོ་གི་གསུང་ནི་ཡིན་རྒྱུ་དེ་སངས་རྒྱས་གི་གསུང་བཀའ་བཤད་ཤེས་ལ་རེད། དེ་བཀའ་བཤད་ནི་དེ་ལ་འགྲེལ་པ་རྒྱག་སྟངས་འདྲ་མི་འདྲ། ཁོ་རང་རང་སོ་སོ་གི་གོ་བ་ལེན་སྟངས་འདྲ་མི་འདྲ་ཡོད་ལ་མ་རེད། འོ་དེ་འདྲ་བཟོ་དུས་ད་ཁོ་དེ་ཁུངས་དག་མོ་ཟིག་འོང་གི་ཆེད་དུ་ཁོ་རྒྱ་གར་ལ་དཀའ་ལས་རྒྱག་ད་ང་ཚོ་གི་ཤེས་ཡོན་ཅིག་དེ་ཚོ་ད་དེ་སྙན་རྩོམ་རེད། དེ་སྙན་རྩོམ་ཡིན་ནས་རྒྱ་གར་ལ་འགྲོ་རྒྱུ་དང་ཆོས་ལེན་རྒྱུ་དེ་དེ་ཚོ་དེ་ངོ་མ་རེད། རེད། གནས་ཚུལ་ངོ་མ་རེད། འོ་དེ་འདྲ་ཡིན་དུས་ད་གཉིས་པ་འདྲ་དེ་ཁོ་རེད་ལ་ཡོད། ད་དེ་འདྲ་ཟ་བསྒྱུར་ཟིན་ཚང་མ་དེ་ཕྱོགས་སྒྲིག་བཟོ་རྒྱུ་དེ་རྒྱ་ནང་ལ། བྱང་ཕྱོགས་ལ་དེ་མ་ཚད་རེད། ལྷོ་ཕྱོགས་ལ་བསྒྱུར་ཟིན་ཚང་དུ་དེ་མ་ཚད་རེད། ད་དེ་འདྲ་ཟ་མི་ལ་བསྒྱུར་དགོས་དུས་ལ་ད་དེ་རིང་སང་ཉིན་ཡོད་རྒྱུ་ན་འདྲ་ཟིན་ནི་ད་གཙོ་བོ་ཏུན་ཧོང་གི་བཀའ་བསྟན་ཟིག་རྩིས། དེ་གི་ནང་ཆ་ཚང་ཟིག་དང་འདྲ་ཟིག་ཤེས་མེད་དེ། ད་དཀར་ཆག་དང་དེ་ཚོ་ཚང་མ་ཡོད་རྒྱུ་དེ་ང་ལ་ཡོད། ཨོ་དེ་ཉིད་དེ་གི་འཕྲོ་ལ་ད་རྒྱ་ནང་གི་བྱང་ཕྱོགས་གི་དེ་པར་ཞིག་རྩིས། ལྷོ་ཕྱོགས་གི་དེ་རྩིས། དེ་ཉིད་ཆན་ལུང་གི་དེ་རྩིས། དེ་ཉིད་ད་ཕ་ན་ལ་高丽官འགྱུར་ཟེར་ནི་བཀའ་བསྟན་ཟེར་ནི། 高丽ཟེར་རྒྱུ་དེ་དེ་རིང་སང་ཉིན་ད་དཔེ་ཆ་ཆ་ཚང་དེ་ཧན་གོ་ལ་ཡོད་རེད། དེ་ལ་ཆ་ཚང་དེ་ཡོད་རེད། ངས་ན་ཚོད་ཀྱི་ད་ལྟ་ལོ་ངོ་15་ཙམ་ཞིག་གི་ད་རྒྱ་བོད་ཡིག་རིགས་གཉིས་ཀྱི་དེང་སྒྲུང་ཆེན་མོ་འདི་གི་ལས་ཀྱི་ཐོན་རྫས་ཟེར་ན་ཡོད་འདྲ། གྲུབ་འབྲས་ཟེར་ན་ཡོད་འདྲ། དེ་འདྲ་ག་འདྲ་ག་འདྲ་ཡོད་ན་ཡིན། ད་དེ་འདྲ་གི་ནང་ལ་སྣ་ཁ་མང་པོ་འདྲ་ཟིག་ལས་ལུགས། དང་པོ་ལས་རྒྱུ་གི་བསམ་མནོ་གཏོང་རྒྱུ་དེ་དེ་འདྲ་འདི་འདྲ་རྒྱ་ཆེན་པོ་ལས་ཐུབ་རྒྱུ་དང་ལས་རྒྱུ་གི་བསམ་མནོ་དང་འཆར་གཞི་འདྲ་དེ་དང་ཉིན་འཁོར་ཡོད་མ་རེད། ཆི་རེད་ཟེར་ན་དེ་དུས་ལ་ད་སྒྲ་ཐག་དེ་མ་གཏོགས་ཡོད་མ་རེད། སྒྲ་ཐག་གི་ནང་ལ་དེ་དུས་ད་བསམ་ལྷུན་འདྲ་སྒྲོལ་མ་འདྲ་པར་ཆེན་ལ་ཟེར་ན་དེ་འདྲ་འདན་མ་འདྲ་ཡག་མོ་གཏོང་ལ་དགོས་དུས་མི་སེར་ཚོ་ལ་དཔེ་ཕན་ཐོགས་ཤིག་ཡོད། མི་སེར་ཚོ་གི་ལས་ཀ་ལས་སྒོ་ལ་དེ་ཉན་སྒོ་ལ་བཟོ་དུས་ཕར་ཆེ་ས་མང་མང་པོ་ཟིག་གི་ད་འདན་མ་འདྲ་བཟོ་ཤོག་ན་ནི་ཚང་མ་བློ་ལ་ཡོང་གི་རེད་ཚང་། དེ་འདྲ་ག་ལེ་ག་ལེ་དེ་འདྲ་ཟིག་ལས་ཐོན་ལ་འགྲོ་ན་ད་ང་ཚོ་གི་འདི་གི་འགྲོ་སོང་གཏོང་གི་དེ་ལས་ཀ་གཙོ་བོ་ལས་མཁན་དེ་དཔལ་ལྡན་རྒྱ་མཚོ་ཟེར་མཁན་དེ། མཁན་པོ་དཔལ་ལྡན་རྒྱ་མཚོ་གི་བསམ་བློ་དེ་ད་ང་ཚོ་བོད་གི་ས་ཆ་ལ་སྐྱེས་མ་ཉིད་ད་དེ་ཚེ་ཟིག་དུད་ཚང་འདི་ལ་ཆ་རྐྱེན་ཡོང་མཁན་ཚང་མ་གི་ལོ་རེ་ལ་བཀའ་འགྱུར་རེ་ད་བསྡུས་པ་ཚོ་གི་ཞབས་ཕྱི་ཙེ་རེད་ཟེར། འདི་ངོ་མ་མ་ཐོན་ན། ད་ཁ་ཛི་ཛི་ཛི་ཆ་རྐྱེན་ཡོང་མཁན་ཚང་མ་གི་ལོ་རེ་ལ་བཀའ་འགྱུར་རེ་འདེབས་རྒྱུ་དེ་འདྲ་འགྲོ་ལ་ཡོད་རེད། ད་ང་ཚོ་སྒྲ་ཐག་ཟིག་གི་སྒྲ་ཟིག་གི་ཐོག་ནས་དེ་འདྲ་ཟིག་འདི་ཐོན་ན་དཔེ་ཡག་པོ་ཟིག་དགོས་ས་རེད་སོང་། དེ་འདྲ་ཟིག་བསམ་བློ་གཏོང་བ་དང་དེ་ཉིད། དང་པོ་ཆུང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 ་གཏོང་ནོ་ཉི་མ་ཟིག་དང་པོ་གི་ཉིན་འཆར་གཞི་ཆེན་པོ་ཟིག་ཡོད་ཟིག་མ་རེད། འོ་དེ་འདྲ་ཟིག་ལས་ཟེར། ད་དེ་འདྲ་ཡིན་དུས་དང་པོ་གི་ལས་སྟངས་དེ་སྒྲ་ཐག་གི་ལས་ལུགས་རེད། དེ་ནས་རྗེས་མ་དེ་ཟེར་སྡེར་གི་ཐོག་ལ་ད་ཟེར་སྡེར་ཟེར་ན་སྒོར་སྡེར་ཟེར་ན་སྐར་མ་གི་ནང་ཉིད་ལས་ལུགས་རེད། དེ་ནས་རྗེས་མ་ལ་ཟེར་སྡེར་དེ་ཐོག་ལ་དགོས་དེ་ད་ང་ད་ལོ་ཕྱི་ལོ་2600་གི་ལོ་ལ་འགོ་ཚུགས་ཟེར་རེད། དེ་གི་བཀའ་འགྱུར་གི་སྒྲ་ཕབ་སྒྱུར་བྱེད། ཕྱི་ལོ་2006་ལོ། 2600་6་གི་ལོ་ལ། དྲུག་གི་ལོ་ལ་འགོ་ཚུགས་ཟེར་རེད། དེ་འདྲ་བཟོ་དུས་དེ་ནས་ཁོ་ཚོ་གི་ད་ཕྱི་གི་བཀོད་པ་བཟོ་མཁན་དེ་ཁྱོད་ཡིན་ཁྱོད་ལ་དེ་ལ་ཆ་རྒྱུས་ཡག་པོ་ཡོད་དེ་ཟེར། དེ་ནས་དེ་འདྲ་བཟོ་དུས་ད་ང་དེ་གི་སྒྲ་སྒང་དེ་ལེན་ཟེར་མཁན་དེ་ང་ཡིན་ད་དེ། དེ་འདྲ་བཟོ་དུས་སྒྲ་སྒང་དེ་ལེན་ཐོག་འགྲོ་ན་ཁོ་རང་བཞིན་གི་གཅིག་གི་ཚང་མ་མི་འདེད་འགྲོ་ལེ་རེད། དེ་གི་ཉིན་མཚན་ཚང་མ་དེ་གཏོང་གཏོང་ནི་ཕན་ཐོགས་ཆེ་པོ་ཟིག་ཡོད་ས་རེད་ཟེར་ད་ཁོ་ཚོ་ག་ད་རེད་ཟེར། དེ་ནས་དེ་འདྲ་བཟོ་ལས་ཀྱི་གི་འགོ་འདྲ་ཚུགས་ཟེར། དེ་ད་དེ་རིང་སང་ཉིན་ཕན་ས་ཟིག་ དེ་འདྲ་ཆེན་པོ་འདི་བལྟས་ཟེར་ཡོང་དུས་རྒན་ལགས་དང་པོ་ལ་ཁོ་རང་གི་རྒྱ་སྐད་བོད་སྐད་གཉིས་ཀ་གི་ཐོག་ནས་བཀའ་འགྱུར་དེ་ཚང་མ་སྒྲ་མ་ཕབ་ཡོད་ལེ་རེད། ད་དང་པོ་གཅིག་ཡོད་མོད། དང་པོ་དེ་སྒྲ་ཕབ། དེ་ཁོ་རང་སྒྲ་ཕབ་དེ་རྒྱ་སྐད་བོད་སྐད་གཉིས་ཀ་གི་ཐོག་ནས། རྒྱ་བོད་གཉིས་ཀ་གི་ཐོག་ནས། དང་པོ་ སྒྲ་ཕབ་མཁན་ཚོ་ཡིན་ན་སུ་ཡིན་ན། སྒྲ་ཕབ་མཁན་དེ་ད་སོ་དེ་ད་དེ་རེད། ང་ཚོ་བོད་གི་ནང་ལ་ཡང་ཁོ་རང་འགྲོ་ལུགས་ཚོ་རེད། ཆུ་དབང་ལུང་ཁྲིད་སོགས་དེ་ཡོད་གི་རེད། ད་ལྟ་དབང་མདོ་ནི་ད་བཀའ་འགྱུར་གི་ནང་ལ་ཕལ་ཆེར་ཡོད་ལ་མ་རེད། དབང་མདོ་གཙོ་བོ་དེ་གསང་སྔགས་གི་ལུགས་དེ་རེད། དེ་ནས་ཁྲིད་དང་ནི་ལུང་གཉིས་ཀ་དེ་ངེས་པར་བྱས་ཏེ་ལུང་ནི་ཡོད་གི་རེད། ལུང་རྒྱུན་མ་འོངས་ན་ལུང་རྒྱུན་སྤེལ་ཆོག་ལ་མ་རེད། ད་ང་ཚོ་གི་འདུན་མ་འདི་དེ་རྗེས་མ་ལ་མ་འོངས་པ་ལ་ལུང་རྒྱུན་སྤེལ་རྒྱུ་གི་སྐོར་བྱེད་རྒྱུ་ཙམ་ཨ་མི་དགོངས་སོང་བ་ན་ལུང་རྒྱུན་ཡོང་མཁན་ལུང་རྒྱུན་ཁོ་རང་ལ་ཡག་པོ་ཡོད་པ་མ་ཚད་ཁོ་རང་གི་གཞན་ལ་ལུང་རྒྱུན་སྤེལ་མྱོང་མཁན། འོ་དེ་འདྲ་ལ་སོགས་པ་དུ་མ་ཚོ་དེ་ནས་བཞེས་ཡོད་མ་རེད། ཕྱི་ཐོག་གི་འདེམས་མཁན་མཁས་པ་དུ་དེ་འདྲ་མང་པོ་ཡོད་རེད་དེ། དེ་ཚོ་དུ་མྱག་ཚིག་དེ་ནས་བཞེས་ལོ་མ་རེད། དེ་འདྲ་དུ་ཁོ་རང་བླ་སེ་ཚད་ལྡན། སྡོམ་པ་ཡག་པོ་ཡོང་མཁན། འདི་ཁྲིམས་གཙང་མ། དེ་ཉིད་འདེམས་མཁན་མཁས་པ། ད་སྒང་དུ་ལས་རྒྱུ་དེ་ཕྱི་གི་བཀོད་པ་དེ་ནང་ལ་ཚང་མ་དེ་ཕྱི་དེ་ལ་སྐུ་གསུང་ཐུགས་ཀྱི་རྟེན་བཟང་གི་ཟེར་སྐྱེ་དགུ་གི་སྐུ་འདྲ་དེ་རྒྱ་གར་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོ་གི་ཇོ་བོ་ཤཱཀྱ་ཆེན་པོ་དེ་གོ། དེ་ཉིད་ཕྱི་དེ་ཀ་བ་གི་གཟུགས་དེ་ཟེར། དེ་ཉིད་ནང་དུ་ཁོ་རུ་སྒྲ་ཁོ་རུ་གསུང་ཁོ་རུ་ཡོད་རེད་རེད། སྒྲ་ཡོད་རེད། དེ་ཉིད་དེ་གི་ཐོག་ལ་མཆོད་རྟེན་བཙལ་བ་གོ། དེ་འདྲ་བཟོ་དེ་སྐུ་གསུང་ཐུགས་དེ་མཚོན་མཁན་ན་འདྲ་དེ་ཟེར། དེ་གི་ཐོག་ལ་ད། བཀའ་འགྱུར་ཆ་ཚང་ཟིག་བཏང་ནི། ཉིན་མཚན་ཚང་མ་དེ་སྒོ་མ་རྒྱག་བཏང་ནི། ཟླ་བ་གསུམ་གི་ནང་ལ་ཆ་ཚང་ཟིག་འགྲོ་གཏོང་གི་ཟིག་དེ་གཉིས་པ་དེ་དེ་ལས་ལུགས། དེ་ནས་གསུམ་པ་གི་ཐོག་ལ་མཐེབ་རྡེབ་ལས་ལུགས། མཐེབ་རྡེབ་གི་ནང་ལ་སྒྲ་གཏོང་ནས་ཆོག་ལ་རེད། ཁོ་རུ་ཡི་གེ་ནང་བལྟ་ནས་ཆོག་ལ་རེད། སྔགས་ལ་བལྟ་ནས་ཆོག་ལ་རེད། རི་མོ་གི་ཐོག་ལ་དེ་གི་ཐོག་ལ་ད་རི་མོ་མང་པོ་ཡོད་རེད། ང་ཚོ་600་དང་ཁ་ལོ་ཙེ་ཡོད་གི་བཀའ་བསྟན་གཉིས་ཀ་གི་རི་མོ་དེ་བར་ཆོད་གི་རི་མོ་དེ་ཚོ་ཚང་མ་ཡོད་རེད། འོ་དེ་ཚོ་ཚང་མ་གོ་དེ་ལྟ་དེ་གི་ནས་རང་རང་སོ་སོ་གི་ལྟ་ཆོག་གི། དེ་དེ་འོ་ཇུས་ནི་ལྟ་ཐུབ་མཁན་ཁ་ཤས་ཐུབ་མཁན་དེ་འདྲ་ཡོད་རེད། དྲ་ཐོག་གི་ནང་ཉིད་ལེན་ཆོག་ཆོག་ཙི་ལས་ལེགས། ལགས་སོ་གི། དྲ་ཐོག་གི་དེ་ད་སོ་ང་དུ་སྒྲ་སྒང་གི་ཐོག་ལ་ཁོ་རུ་གི་མིན་ལེན་ས་གི་དེ་ཡོད། དེ་བཟོ་དེ་དེ་གླ་དགོས་ལ་མ་རེད། རི་མོ་དེ་ཕར་ལེན་བཟོ་ཆོག་རི་མོ་དེ་ཕར་ལེན་བཟོ་ཆོག་རེད། ཁོ་རུ་གི་ཨང་ཀི་དེ་ཤེས་དེ་ཁྱེད་གི་ག་འདྲ་ཟིག་ཕར་ལེན་བཟོ་འདུག་ད་ང་ཚོ་གི་འདི་ལས་ཀ་ཚང་མ་དེ་ད་སོ་སྒྲ་སྒང་ཡིན་ན་འདྲ། ཟེར་སྡེར་ཡིན་ན་འདྲ། མཐེབ་རྡེབ་ཡིན་ན་འདྲ། ཚང་མ་དེ་ད་སོ་རི་མོ་ཟིག་ཕུལ་རྒྱུ་ཟིག་མ་གཏོགས་སྐར་མ་གང་རིན་པ་ལེན་ཆོག་ཤེས་ཡོད་མ་རེད། འོ་དེ་འདྲ་བཟོ་དུས་ད་ང་ཚོ་གི་དགེ་རྩ་རྐྱང་པ་གི་ཐོག་ལ་རེད་རེད་རེད། ཐོག་ནས་རིག་གནས་དེ་འཕེལ་རྒྱས་འགྲོ་རྒྱུ་ཟིག་གི་དེ་རྐྱང་པ་སོ་ནོ་གཏོང་དུས་དེ་ཚོ་ཚང་མ་དེ་རང་བཞིན་གི་ལེན་རྒྱུ་རེད། ད་ང་ཚོ་གི་དེ་སྒྲ་སྒང་དང་དེ་ཚོ་ལ་ད་རྫས་རྫས་རྫས་གོང་ཆེན་མོ་འདྲ་གི་ལས་ལུགས་རེད། ཡོད་ཨ་ཡོད་ཨ་ཚང་མ་དེ་ང་ཚོ་ཧོང་མོ་གི་ཤིང་མར་གི་ལས། དེ་གི་འཕྲོ་ལ་ཚང་མ་དེ་ང་ཚོ་ཆི་ཟེར་དགོས་རེད། ཟངས་གི་ལས། དེ་ནས་བསྡུས་པ་ཚོ་དེ་འཇུག་གི་ལས། འདྲ་མི་འདྲ་ལས་ལུགས་རེད་དེ། དེ་གི་ཕྱི་ཕྱོགས་གི་རིན་ཐང་ཟེར་ཟིན་མི་ཚེ་ནང་ལ་གཅིག་པ་རེད། དེ་ཚང་མ་དེ་ད་དེ་འདི་རིན་ཐང་ཆེན་པོ་ཡིན་ཟེར་ན་རིན་པ་ཟིག་ལས་རྒྱུ་དང་དེ་ལ་གོང་རྒྱག་རྒྱུ་ཙམ་མ་ཟད་སྐར་མ་གང་ཡོང་ལ་མ་རེད། དེ་ན་མང་པོ་ཟིག་ལས་ལས་དགོས་རེད། ད་ག་སི་བཀའ་འགྱུར་དང་བསྟན་འགྱུར་ལ་ཅིག་ཉམས་སུ་མྱོང་བསམ་མཁན་ཞིག་ནི་སྒྲ་གི་ནི་སྒྲ་རེད། རྒྱ་ཡིག་གི་ནི་རྒྱ་ཡིག་བོད་ཡིག་གི་ནི་བོད་ཡིག་གཟུགས་གི་ནི་གཟུགས། ཡིག་གཟུགས་ལྟ་གི་ནི་ག་འདྲ་ཅིག་གི་ན་ད་དེ་གི་དྲ་ཚིགས་དེ་ཅིག་ཧ་གོ་ནི་ཚང་མས་དེ་སི་ཉམས་སུ་མྱོང་ཆོག་གི་རེད། ཨོ་རེད་རེད་རེད།